རྣམས་ཀྱི། དགྲ་བགེགས་བྷནྡ་དྷའི་སྟེང་ལ། ཧཱུྃ་ལས་རྡོ་རྗེ་ཧཱུྃ་གིས་མཚན་པ། ཏྲཾ་ལས་ཕྲེང་བ་ཏྲཾ་གྱིས་མཚན་པ། ཧྲཱིཿ་ལས་ཕྲེང་བ་ཧྲཱིཿ་ཡིས་མཚན་པ། ཨཱཿ་ལས་རྡོ་རྗེ་ཨཱཿ་ཡིས་མཚན་པ། ཏདྱ་ལས་དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། ཕྱག་རྡོར་སྒེག་མོ་མ་དཀར་མོ་ཕྱག་གཉིས་ཀྱིས་རྡོ་རྗེ་རྩེ་ལྔ་པ་གཉིས་འཛིན་པ། ལྷོ་ནུབ་ཏུ་ཕྲེང་བ་མ་སེར་མོ་རིན་པོ་ཆེའི་ཕྲེང་བ་འཛིན་པ། ནུབ་བྱང་དུ་གླུ་མ་དཀར་མོ་ཕྱག་གཉིས་རྡོ་རྗེ་འཛིན་པས་པི་ཝང་གི་སྒྲ་བསྐུལ་བ། བྱང་ཤར་དུ་གར་མ་སྣ་ཚོགས་མདོག་ཕྱག་གཉིས་རྡོ་རྗེ་རྩེ་གསུམ་པ་གཉིས་བསྣམས་གར་བྱེད་པ། དེ་རྣམས་ཀྱི་རྒྱབ་ཀྱི་དགྲ་བགེགས་བྷནྡ་དྷའི་སྟེང་ལ། ཧཱུྃ་ལས་ལྷོ་ནུབ་ཧཱུྃ་གིས་མཚན་པ། ཏྲཾ་ལས་མེ་ཏོག་ཏྲཾ་གྱིས་མཚན་པ། ཧྲཱིཿ་ལས་མར་མེ་ཧྲཱིཿ་ཡིས་མཚན་པ། ཨཱཿ་ལས་ཧྲཱིཿ་དུམ་བུ་ཡིས་མཚན་པ། དེ་རྣམས་ལས་དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། ཤར་ལྷོ་བདུག་སྤོས་མ་དཀར་མོ་ཕྱག་གཉིས་ཀྱིས་ནོར་བུ་འཛིན་པ། ལྷོ་ནུབ་ཏུ་མེ་ཏོག་མ་སེར་མོ་ཕྱག་གཉིས་ཡུ་བ་མེ་ཏོག་གི་ནོར་བུ་འཛིན་ཅིང་གཡས་པའི་ཕྱག་ལ་འདོན་པ། ནུབ་བྱང་དུ་མར་མེ་མ་དམར་སྐྱ་ཕྱག་གཉིས་མར་མེའི་ཁུང་བུ་འདོགས་པ། བྱང་ཤར་དུ་བྱུག་པ་མ་སྣ་ཚོགས་མདོག་ཡུ་བ་དྲིའི་ཐོར་པ་འཛིན་ཅིང་གཡས་པའི་བྱུག་པ་འཛིན་པ། ནང་གི་སྒོ་བཞིར་བྷནྡ་དྷའི་སྟེང་ལ། ཛཿ་ལས་རྡོ་རྗེ་ལྕགས་ཀྱུ་འཛིན་པ། ཧཱུྃ་ལས་རྡོ་རྗེ་ཞགས་པ་ཧཱུྃ་གིས་མཚན་པ། བཾ་ལས་རྡོ་རྗེ་ལྕགས་སྒྲོག་བཾ་གྱིས་མཚན་པ། ཨོཾ་ལས་རྡོ་རྗེ་དྲིལ་བུ་ཨོཾ་གིས་མཚན་པ། དེ་རྣམས་ལས་དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། ཤར་ལྷོ་རྡོ་རྗེ་ལྕགས་ཀྱུ་དཀར་མོ་ཕྱག་གཉིས་རྡོ་རྗེ་འཛིན་པས་ལྕགས་ཀྱུ་འཛིན་པ། ལྷོ་སྒོར་རྡོ་རྗེ་ཞགས་པ་སེར་མོ་ཕྱག་གཉིས་རྡོ་རྗེ་འཛིན་པས་ཞགས་པ་འཛིན་པ། ནུབ་སྒོར་རྡོ་རྗེ་ལྕགས་སྒྲོག་དམར་མོ་ཕྱག་གཉིས་རྡོ་རྗེ་འཛིན་པས་ལྕགས་སྒྲོག་འཛིན་པ། བྱང་སྒོར་རྡོ་རྗེ་དྲིལ་བུ་སྣ་ཚོགས་མདོག་གཡས་རྡོ་རྗེ་དང་གཡོན་དྲིལ་བུ་འཛིན་ཅིང་གཡོན་གདན་ལ་བརྟེན་པ། སྤྱན་མ་ནས་འབེབས་པའི་བར་ཐམས་ཅད་ཀྱང་རིན་པོ་ཆེའི་རྒྱ་མཚོ་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ། ཟླ་བ་འོད་ཀྱི་སྤྱོད་ཡུལ་དང་ལྡན་པར་གྱུར། ཟླ་བ་དང་ལྡན་པ་གཞལ་ཡས་ཁང་གི་ལྷ་རྣམས་རྣམས་ནི་བྷནྡ་དྷའི་སྟེང་ལ་རྡོ་རྗེ་དང་རིན་པོ་ཆེ་དང་པདྨ་དང་སྣ་ཚོགས་རྡོ་རྗེ་རྣམས་ཀྱིས་བདེ་བ་ཐོབ་པའི་མི་ཡི་དུམ་བུ་དེ་ལས་བརྒྱན་པ། ཆོ་འཕྲུལ་ལས་དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། རྒྱ་མཚོ་འཛིན་པ་མཐོང་བ་དོན་ཡོད་ངན་སོང་ཀུན་སྒྲོལ་མྱ་ངན་མི་འབྱུང་ཞི། དཀར་པོ་རྡོ་རྗེ་དང་དྲིལ་བུ་འཛིན་པ། ལྷོ་རུ་སྤོས་ཀྱི་གླང་པོ་འབར་བ་འགྲོ་བ་ནམ་མཁའ་མཛོད། ཡེ་ཤེས་རྡོ་རྗེ་སེར་པོ་རིན་པོ་ཆེ་དང་དྲིལ་བུ་འཛིན་པ། ནུབ་ཏུ་འོད་དཔག་མེད་ཟླ་འོད་བཟང་སྐྱོང་དྲ་བ་ཅན། འོད་ཤེས་དམར་པོ་པདྨ་དང་དྲིལ་བུ་འཛིན་པ། བྱང་དུ་རྡོ་རྗེ་སྙིང་པོ་བློ་གྲོས་མི་ཟད་པ་སྤོབས་པ་སྩོལ་བ། ཀུན་ཏུ་བཟང་པོ་ཤེས་རབ་སྣ་ཚོགས་རྡོ་རྗེ་སྣ་ཚོགས་རྡོ་རྗེ་དང་དྲིལ་བུ་འཛིན་པ། ཐ་མ་ཅན་ཀྱང་ད་ལྟ་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། ཞབས་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པ། ལྷ་རྣམས་གཞལ་མེད་བྷནྡ་དྷའི་སྟེང་ལ་གར་མཛད་ཆོ་འཕྲུལ་ཤར་བ་གིས། མི་ཡི་དུམ་བུ་དེ་ལས་བརྒྱན་པ་ལས། དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། ཤར་དུ་དཀར་མོ་སྒྲ་གཅན་འཛིན། ཤཱ་རིའི་བུ་མོའུ་འགལ་གྱི་བུ། ལྷོ་རུ་རབ་འབྱོར་འཆར་ཀ་མ་འགགས་པ། ཀུ་བེ་ར་ཡ། ནུབ་ཏུ་ཉེ་བར་འཁོད་བདག་གི་བ་ལང་ཀུན་དགའ་བོ། བྱང་དུ་མི་མཇེད་ནོར་འཛིན་གང་པོ་འོད་སྲུང་དེ་རྣམས་ཀྱང་། བོ་དྷི་ལྷུང་བཟེད་གར་མཛད་ཆོས་གོས་ངུར་སྨྲིག་གྱོན་པ། ལྷ་རྣམས་ཤམ་བྷ་ལ་བྷནྡ་དྷའི་སྟེང་ལ་གར་མཛད་ཆོས་ཉིད་དཔའ་བརྟུལ་གྱིས། མི་ཡི་དུམ་བུ་དེ་ལས་བརྒྱན་པ་ལས། དཔའ་བརྟུལ་མི་རུས་འོད་ཟེར་འཕྲོས། ཞེ་འདོད་མེད་པར་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚིག་དོན་མཛད། སླར་འདུས། ཆོས་ཀྱི་ཡི་གེ་ལ་བརྟེན་ནས་ཡོངས་སུ་གྱུར་པ་ལས། ཤར་དུ་གདུང་བ་སེལ་བ་སྣང་བ་མཛད་པ། ལྷོ་རུ་དཔའ་བ་འདུལ་བ་ཤེས་རབ་མཆོག་ལྡན། ནུབ་ཏུ་སྨྲ་བའི་སྒྲ་གཅན་གསེར་ལྟ་བུ། བྱང་དུ་བརྩོན་འགྲུས་ཆེ་དང་སེང་གེ་ཡི་སྒྲ། ཤར་ལྷོ་འཇིགས་པ་མེད་པ། ལྷོ་ནུབ་ཏུ་རི་བོ་རྒྱལ། ནུབ་བྱང་དུ་དུག་ཅན་འཇོམས་པ། བྱང་ཤར་དུ་ཡིད་མྱུར་བ་རྣམས། ཀུན་ཏུ་མ་ངེས་པ། ཕྱག་ན་ལྷུང་བཟེད་དང་གར་མཛད་བོ་དྷི་འཛིན། ཆོས་གོས་ངུར་སྨྲིག་གྱོན་ཅིང་དབུའི་གཙུག་ཏོར་ཅུང་ཟད་དང་བཅས་པ། དཀྱིལ་འཁོར་ཆེན་པོ་སྒོ་བཞིར་བྷནྡ་དྷའི་སྟེང་ལ་རྡོ་རྗེ་ལ་སོགས་པ་ཕྱག་མཚན་16་བཛྲ་གུ་ ཏི་མི་ཡི་དང་པོ། དེ་ལས་བརྒྱན་པ་ལས་དཔག་ཏུ་མེད་པའི་སྐུ་སུ་སྤྲུལ། ཤེས་ཏུ་མེད་པ་སེམས་ཅན་གྱི་དོན་མཛད་པ། ཆོས་ཉིད་ཀྱི་ཚུལ་དུ་མཛད་ལ་འདུད། ཆོས་ཀྱི་ཡི་གེ་ལ་ཐིམ་པས་ཡོངས་སུ་གྱུར་པ་ལས། ཤར་སྒོ་ཁྲོ་བོ་འཇིག་རྟེན་གསུམ་རྣམས། གཡས་སུ་བདུད་རྩི་འཁྱིལ་བ། གཡོན་དུ་དུས་ཀྱི་སྲིན་མོ། རྒྱབ་ཏུ་དུས་ཀྱི་ལྕགས་ཀྱུ་མ། ལྷོ་སྒོར་ཁྲོ་བོ་འཇིག་རྟེན་གསུམ་མདུན། གཡས་སུ་གཡུང་མོ་ཅན། གཡོན་དུ་དུས་ཀྱི་གཡུང་མོ་མ། རྒྱབ་ཏུ་དུས་ཀྱི་ཞགས་པ་མ། ནུབ་སྒོར་ཁྲོ་བོ་འཇིག་རྟེན་གསུམ་བཞེངས། གཡས་སུ་ནད་ཡོད་ཀུན། གཡོན་དུ་དུས་ཀྱི་བཙུན་མོ། རྒྱབ་ཏུ་དུས་ཀྱི་ལྕགས་སྒྲོག་མ། བྱང་སྒོར་ཁྲོ་བོ་འཇིག་རྟེན་གསུམ་བཞེངས། གཡས་སུ་རྟ་མགྲིན། གཡོན་དུ་དུས་ཀྱི་གནོད་སྦྱིན། རྒྱབ་ཏུ་དུས་ཀྱི་དྲིལ་བུ་མ། ཐམས་ཅད་ཀྱང་ཀུན་ཏུ་མ་ངེས་པ། དབུ་དང་ཕྱག་ལ་དབྱེ་བ་དབྱེ་བ་ཐམས་ཅད་ཀྱང་མཚོན་ཆ་སྣ་ཚོགས་ཏེ། གཡོན་པ་རྣམས་ཀྱིས་མགོ་ཏོ་བཤིག། རྐང་བ་མ་གྲོལ་བའི་ཡུལ་མ་དྲངས་ཏེ། ཞལ་དུ་གསོལ་བ། སྦྲུལ་དང་མི་སྡུག་པའི་རྒྱན་གྱིས་བརྒྱན་པ། ལྷག་པ་གྱི་མི་སྤྲོས་པ། ཡུམ་ལྗང་ནག་ཐབས་ཀྱི་གཤོག་པ་ཞེས། ཁོར་ཡུག་དཀར་པོ་ལ་པདྨ་སྣ་ཚོགས་པའི་སྟེང་ན་ཟླ་བའི་སྟེང་ལ་ཆོས་སྐྱོང་བཅུ། གཟའ་ཆེན་བརྒྱད། རྒྱུ་སྐར་24། ཀླུ་ཆེན་བརྒྱད། རྒྱལ་པོ་ཆེན་པོ་སྡེ་བརྒྱད། རྩ་བའི་རྒྱལ་བདུན་པོ་75་རྣམས་དང་། འཇིགས་བྱེད་ཀྱི་ཆུང་མ་དང་བཅས་པ། དབང་ཕྱུག་ཆུང་མ་དང་བཅས་པ། དྲག་པོའི་ཆུང་མ་དང་བཅས་པ། རྡོ་རྗེ་ཕྲ་མེན་མ་རྣམས་དང་། རི་ཡི་ལྷ་དང་ཤིང་གི་ལྷ་དང་། གྲོང་གི་ལྷ་དང་འབྱུང་བ་བཞིའི་ལྷ་དང་། ལོ་འདབ་བརྒྱ་དུས་ཀྱི་བདག་པོ་ལ་སོགས་པ་འཇིག་རྟེན་པའི་ལྷ་ཐམས་ཅད། སྐུ་མདོག་སྣ་ཚོགས་པ་ལ་ཕྱག་རྣམས་ཀྱིས་ཕྱག་འཚལ་ནས། ཆ་ལུགས་སྣ་ཚོགས་པ་དང་བཅས་པ། ལྷ་ཚོགས་ཐམས་ཅད་ཀྱི་སྤྱི་བོར་ཨོཾ་དཀར་པོ། མགྲིན་པར་ཧཱུྃ་དམར་པོ། ཐུགས་ཀར་ཧཱུྃ་སྔོན་པོ་དང་། གི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་བཞིན་གྱི་གནས་ནས་བཅོམ་ལྡན་འདས་སྐུ་ལུས་ཀྱི་དཀྱིལ་འཁོར་རྟེན་དང་བརྟེན་པར་བཅས་པ། སངས་རྒྱས་དང་བྱང་ཆུབ་སེམས་དཔའི་ཚོགས་དཔག་ཏུ་མེད་པ་བསྐོར་བ་མདུན་གྱི་ནམ་མཁར་སྤྱན་དྲངས། མེ་ཏོག་